མགོ་གཡུག་གནང་དང་། སྒུག་ཡོད་ན་མགོ་གཡུག་ཡང་མ་ལག་པ་དཀྲིགས་ཡོད་ཨ་དེ། ཨོ། སྒུག་འདུག་ན་ཕྲུ་གུ་གཅིག་གིས་འདུག་མཐེ་བོང་སྤྲད་ན་འགྲིག་རེད་བ། ཕྲུ་གུ་གཅིག་གིས་སྒུག་འདུག་གསུངས་ན་འགྲིག་རེད་བ། སྒུག་འདུག་ན་མཐེ་བོ་བརྐྱངས་དང་། མཐེ་བོ་དེ་བརྐྱངས་དང་། ཨོ། མཐེ་བོ་གཅིག་དེ་བརྐྱངས་དང་། ཨོ་ཡ། ལགས་སོ། དཔེ་ཡག་པོ་འདུག་ལགས་སོ། ད་ང་འགོ་བཙུགས་ཀྱི་ཡིན། ཕྲུ་གུ་ཚོ་དེ་མཐོང་གི་འདུག་བ། ལགས་སོ། ད་དེ་རིང་ང་ཚོ་དེ་སྔོན་འགྲོ་བྱ་སྐད་ཡིག་ཡིག་རྒྱུགས་ནང་ད་དང་པོ་དེ་རིང་ཀློག་རྩལ་དང་པོ་དེ་འདི་རེད། ཨོ་ལགས་སོ། ད་ང་སློབ་མ་གཅིག་སྐད་བཏང་གི་ད། སློབ་མ་དེ་རོལ་ནམ་བར་706ཕེབས་རོགས་གནང་ད། ངས་ཁྱེད་ལ་སྐད་བཏང་དགོས། འདི་ནས་བང་རིམ་བཟོས་ཡོད་རེད། ར། 706ཟླ་ཚེས་ཀློག་གནང་རོགས་གནང་། མཐོང་གི་འདུག་པས། ཨོ་མཐོང་གི་འདུག་ཀློག་དང་། ག་ལེ་ག་ཀློག་དང་། ས། ས། མ་རེད་མ་རེད། འདི་ཡི་གེ་གཅིག་པོ་ཀློག་ཡ་རེད། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། ད་འདི་མཇུག་ལ། ཀ་ང་ཏ་ཕ་ཙ་ཛ་ར་ཤ་ཧ་ཨ་ས་ཁ། ཨོ་ག་ལེ་ཀློག་ན་འགྲིག་འདུག་ག་ལེ་ཀློག་ནས། 12 ལྔ། 13 9། 8 10། 7། 11 4། 3། 14 2། 1། 6། ཨོ་ལགས་སོ། དཔེ་ཡག་པོ་འདུག་ག་ལེ་ག་ལེ། རེད་བ། ད་ཀློག་རོགས་གནང་། འདི་མཇུག་དེ། ང་། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནི། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། ཕ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་ཀློག་རོགས་གནང་། ཟ། ཟ་མ། ཡ་མ། ལ་ལ། ཤ། ཤ་ཚ། ས་ཆ། ད་ཆ། ཞ་ལ། ཧ་ཧ། ཨ་ཕ། ཨ་མ། ཕ་ག་ཕ། ག་ས་ག་ལ། ཨོ་ལགས་སོ། ཨོ་ལགས་སོ། ད་བསྟན་འཛིན་ཟླ་ཚེས་ལགས་ཀློག་ཚར་སོང་། བསྟན་འཛིན་མིའུཊ་བཞུགས་རོགས་གནང་། རེད་བ། མིའུཊ་བཞུགས་རོགས་གནང་། ཨོ་བསྟན་འཛིན་ཟླ་ཚེས་ལགས་ཐུགས་རྗེ་ཆེ། ཨོ་ལགས་སོ། ད་རྒན་ལགས་གཟིགས་གནང་གི་ཡོད་རེད། ད་ལྟ་དེ་འདི་རེད་བ། 706རེད་བ། ཨོ་རེད། རྒན་ལགས་བང་རིམ་ད་ག་རང་རེད། རོལ་ནམ་བར་ད་ག་རང་ཡོད་རེད། ཨོ་ལགས་སོ། སློབ་ཕྲུག་ཚོ་འདི་ད་ལྟ་རྒན་ལགས་དེ་ཕྲུ་གུ་གཅིག་ཚར་སོང་། ཕྲུ་གུ་གཞན་པ་ཚར་བ་དང་འགྲོ་བཞག་ཡ་མ་རེད། ད་གསང་སྤྱོད་བཏང་ག་དེ་བཙུགས་ཡས་དེ་བ་ང་ཚོ་འཛིན་གྲྭ་ཚར་ཚར་བ་དེ་བ་རེད་བ། ལགས་སོ། ད་གཉིས་པ་དེ་རྒན་ལགས་འདི་སྐད་བཏང་གི་ཡིན་ད། ནང་ལ་རོལ་ནམ་བར་དེ་620། བསྟན་འཛིན་ཉི་མ་རེད་ཤག 620། 20། བསྟན་འཛིན་ཉི་མ། ཨོ་ལགས་སོ། བསྟན་འཛིན་ཉི་མ་མཐོང་གི་འདུག་པས། འདི་རྒན་ལགས་མཐོང་གི་འདུག་པས། ལགས་སོ། ད་ཀློག་གནང་རོགས་གནང་། ཨ་གི་གུ་ཨེ། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཀ་ང་ཏ་ཕ་ཙ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། 12 ལྔ། 13 9། 8 10། 7། 11 4། 3། 14 2། 1། 6། ལགས་སོ། ཀ་གི་གུ་ཀེ། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇེ། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞེ། ར་ཞབས་ཀྱུ་རུ། ལ་གི་གུ་ལེ། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙེ། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་མཇུག་ལ། ཟ་མ། ཡ་མ། ལ་ལ། ཤ་ཚ། ས་ཆ། ད་ཆ། ཞ་ལ། ཧ་ཧ། ཨ་ཕ། ཨ་མ། ཇ་ག་པ། ག་ས་ག་ལ། ཨོ་ལགས་སོ། ཐུགས་རྗེ་ཆེ། ལགས་སོ། དཔེ་ཡག་པོ། ད་བསྟན་འཛིན་ཉི་མ་ཡག་པོ་ཀློག་སོང་། ཐུགས་རྗེ་ཆེ་གནང་། ད་འདི་མཇུག་ལ། སློབ་ཕྲུག་གློག་བརྙན་འདི། འདི་རེད་ཤག་ང་ཚོ་ཨང་ཀི་འདི། 145 149བསྟན་འཛིན་སྙིང་རྗེ། 149། 149རེད་བ་ལགས། ལགས་འོང་ལགས། 149གསུམ་པ་འདི། ལགས་སོ། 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 བསྟན་འཛིན་སྙིང་རྗེ་གྲ་སྒྲིག་ཡིན་པས། གྲ་སྒྲིག་ཡིན་པས། གྲ་སྒྲིག་ཨོ་མཐོང་གི་འདུག་པས། རྒན་ལགས་འདི་སི་ཀི་རི་ཨོ་ལགས་སོ། མཐོང་གི་འདུག་ད་རྒན་ལགས་མཐོང་གི་འདུག་ ཨོ་ཁེ་ལ་ཁོ་ལ་ཨོ་ཁོ་མཐོང་གི་འདུག་པས། བསྟན་འཛིན་སྙིང་རྗེ་མཐོང་གི་འདུག་པས། ང་ར་ཨོ་མཐོང་གི་འདུག་ང་ར་ཨ་ཁྱི་ཨི་མཐོང་གི་མི་འདུག་ཨོ་ད་མཐོང་གི་འདུག་པས། ད་ཀློག་དང་། ག་ལེ་ཀློག་དང་། ཨོ། ཨ་ཁྱི་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཀ་ང་ཏ་ཕ། ཚ། ཛ། ར། ཤ། ཧ། ཨ། ས། ཁ། དེ་ནས། 12། ལྔ། 13། དགུ། བརྒྱད། 10། བདུན། 11། བཞི། གསུམ། 14། གཉིས། གཅིག། དྲུག། ལགས་སོ། ད་འདི་མཇུག་ལ། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཤ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ལགས་སོ། ཐུགས་རྗེ་ཆེ། ཟ་མ་ཟ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ས། ག་ལ་ག་ལ། ག་ས་ག་ལ། ཐུགས་རྗེ་ཆེ། ཨོ་ལགས་སོ། དཔེ་ཡག་པོ་འདུག་ལགས་སོ། ད་དེ་ནས་དེ་མཇུག་གི་སློབ་ཕྲུག་དེ། དེ་མཇུག་གི་སློབ་ཕྲུག་དེ། འདི་རེད་ཤག་འདི་རེད་ཤག་614། 614། བསྟན་འཛིན། མ་རེད། དབྱིག་གཉེན། དབྱིག་གཉེན། པད་མ་རིག་འཛིན། དབྱིག་གཉེན་རེད་བ། པད་མ་རིག་འཛིན། འདི་ཅི་དང་སྐད་ཡོད་པ་བཟོས་དང་། སྐད་ཡོད་པ་བཟོས་དང་། ཨོ་ལགས་སོ། སོ། མཐོང་གི་འདུག་པས། མཐོང་གི་འདུག་ཨོ་ད་ཀློག་དང་། ག་ལེ་ཀློག་རོགས་གནང་། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཨོ་ག་ལེ་ཀློག་ན་འགྲིག་གི་འདུག་ག་ལེ་ཀློག་ན་འགྲིག་གི་འདུག་ལགས་སོ། ཀ་ང་ཏ་ཕ། ཙ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། 12། ལྔ། 13། དགུ། བརྒྱད། 10། བདུན། 11། བཞི། གསུམ། 14། གཉིས། གཅིག། དྲུག། ལགས་སོ། དེ་མཇུག་དེ། ཀ་གི་གུ་ཀི། ཀ་ན་རོ་ཀོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་མཇུག་དེ་ཀློག་རོགས་གནང་། ཟ་མ་ཡ་མ་ལ་ལ། ཤ་ཚ། ཟ་ཆ། ཐ་ཆ། ཞ་ལ། ཧ་ཧ། ཨ་ཕ་ཨ་མ། ཆ་ག་པ། ག་ས་ག་ལ། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། རོལ་མ་ཤེས་ཀ་614། ཐུགས་རྗེ་ཆེ། ད་འདི་མཇུག་ལ། དེའི་མཇུག་ལ་ཀློག་མཁན་དེ། རོལ་ནམ་བར་382། བྱམས་མགོན་རེད་ཤག་380། ལགས་སོ། དུ་ཅི་རེད། རྒན་ལགས། ཨོ། སྐར་མ་གཅིག་ཞུ་ཨ། སྐར་མ་གཅིག་རྒན་ལགས་འདི་འགག་སོང་། རྒན་ལགས་འདི་འགག་སོང་། སྐར་མ་གཅིག་བཞུགས་རོགས་གནང་། ལགས་སོ། རྒན་ལགས་འགག་སོང་། སྐར་མ་གཅིག་གོ་རྒན་ལགས་འདི་དྲ་རྒྱ། གླེང་འདུག་པས། ད་ལྟ་མཐོང་གི་འདུག་པས། ད་ལྟ་མཐོང་གི་མི་འདུག་ཨ། མཐོང་གི་འདུག་རྒན་ལགས་མཐོང་གི་འདུག་པས། མིན་སི་མ་རེད། འདི་ག་རེ་ག་ས་པི། ཡི་གེ་ཀློག་ཡ་མཐོང་གི་འདུག་པས། ཡི་གེ་ཀློག་ཡ་མཐོང་གི་ཡོད་ན་ལག་པ་བརྐྱངས་དང་། མཐོང་གི་མི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་པས། མཐོང་གི་མི་འདུག་ད་མཐོང་གི་འདུག་མཐོང་གི་མི་འདུག་ཨ་ལས་མཐོང་གི་འདུག་མཐོང་གི་འདུག་ཨོ་ལགས་སོ། ད་ཨོ་ཅི་བྱམས་མགོན་ཀློག་དང་། བྱམས་མགོན་ཀློག་དང་། ཏེ་ཨོ་ཀློག་དང་། སྐར་མ་གཅིག་ཞུ་ཨ། ཀློག་དང་། གི་མི་འདུག་མཐོང་གི་མི་འདུག་མཐོང་གི་མི་འདུག་ཨང་གྲངས་ག་ཚོད་རེད། སྐར་མ་གཅིག་ཞུ། རྒན་ལགས་ཨོ་300་འདི་རེད། ག་རེ་ཟ་342། ལགས་སོ་ལགས་སོ། སྐར་མ་གཅིག་ཞུ་ཨ། ཨོ་ཀློག་དང་ཀློག་དང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ལགས་སོ། ད་འདི་མཇུག་འདི། ཀ་ང་ཏ་ཕ་ཚ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། ད་འདི་མཇུག་འདི། 12། 5། 13། 9། 8། 10། 7། 11། 4། 3། 14། 2། 1། 10། ལགས་སོ། འདི་མཇུག་འདི། ད་འདི་ཀློག་རོགས་གནང་། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཆ། ཆ་གི་གུ་ཆི། ཐ། ཐ་ན་རོ་ཐོ། ཐ། ཐ་ཞབས་ཀྱུ་ཐུ། ན་འགྲེང་བུ་ནེ། ཤ་གི་གུ་ཤི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། ཕ་ན་རོ་ཕོ། ཚ་གི་གུ་ཚི། ཚ། ཚ་ཞབས་ཀྱུ་ཚུ། བ་འགྲེང་བུ་བེ། ཨ་ན་རོ་ཨོ། ཨོ་ལགས་སོ། ད་འདི་ཀློག་རོགས་གནང་། ཟ། ཟ་མ། ཡ་མ། ལ་ལ། ཤ་ཚ། ས་ཆ། ཐ་ཆ། ཨ་ནི་ཤ་ལ། ཧ་ཧ། ཨ་ཕ། ཨ་མ། ཆ་ཁ་ཕ། ག་ས་ག་ལ། ཨོ་ལགས་སོ། ད་འདི་ད་ག་རང་རེད། ཨ་ནི་འདི་ཡག་པོ་ཀློག་གནང་སོང་། ལགས་སོ། ད་འདི་བསྟན་བྱམས་མགོན་ཐུགས་རྗེ་གནང་། བསྟན་བྱམས་མགོན་ཡག་པོ་ཀློག་གནང་སོང་། བསྟན་བྱམས་མགོན་མིའུ་ལ་ཆགས་འདུག་ལག་པ་བརྐྱངས་ལོ། ལག་པ་བསྟན་བྱམས་མགོན་ད། རྒན་ལགས་ལག་པ་བརྐྱངས་ཤག་ངེད་ཀྱིས་ལག་པ་ལག་ར། ད་བསྟན་བྱམས་མགོན་འདི་ཚར་བ་བྱས། ད་འདི་མཇུག་ལ། འདི་མཇུག་ལ་ཀློག་མཁན་དེ་འདི་རེད་ཤག 704། 704། བསྟན་འཛིན་ཆོས་ནོར། ཆོས་ནོར་འདི་བྱས་ན་མིའུ་ཊི་ཨོན་སྐད་ཡོད་པ་བཟོ་རོགས་གནང་། སྐད་གཞན་པ་ཚོ་སྐད་བཀག་རོགས་གནང་། སྐད་བཀག་ནས་འདི་བྱེད་རོགས་གནང་། ཨོ་ལགས་སོ། ཆོས་ནོར་འདི་ཅི་ཙམ་པས། མཐོང་ངེས་ཨོ་མི་ཡ། ཨོ་ཏེས་གོ་མཐོང་ཡ་ཡོད་པ་ཁྱེད་ལ་སོ། ཡ་ད་མཐོང་འདུག་ཆོས་ནོར་མཐོང་འདུག་ཆོས་ནོར་སྐད་རྒྱག་དང་། མཐོང་ངེས་མི་ད་མཐོང་འདུག་ད། མཐོང་ངེས་འདུག་ཨོ་ཡ་མཐོང་འདུག་བ། ལགས་སོ། ད་ཆོས་ནོར་ཀློག་རོགས་གནང་། ཨ་གི་གུ་ཨི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཨོ་ཡ། ག་ལེ་ག་ལེ་ཀློག་ན་འགྲིག་གི་རེད། ཀློག་དང་། ཀ་ང་ཏ་པ་ཚ་ཛ་ར་ཤ་ཧ་ཨ་ས་ཁ། ལགས་སོ། དཔེ་ཡག་པོ། ད་འདི་མཇུག་ལ། ལགས་སོ། 12། 5། 13། 9། 8། 10། 7། 11། 4། 6། གསུམ། 14། གཉིས། གཅིག། དྲུག། ལགས་སོ། ལ་ད་འདི་ཀློག་རོགས་གནང་། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཙ་གི་གུ་ཙི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཞབས་ཀྱུ་ཞུ། བ་ན་རོ་བོ། ཙ་གི་གུ་ཙི། ཅ་ཞབས་ཀྱུ་ཅུ། བ་འགྲེང་བུ་བེ། འ་ན་རོ་འོ། ཨོ་ལགས་སོ། ད་འདི་ཀློག་རོགས་གནང་། ཛ་མ་རྫ་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ས་ཆ་ས་ཆ། ད་ཆ་ད་ཆ། ཞ་ལ་ཞ་ལ། ཧ་ཧ་ཧ་ཧ། ཨ་ཕ་ཨ་ཕ། ཨ་མ་ཨ་མ། ཆ་ག་པ་ཆ་ག་པ། ག་ས་ག་ལ། ག་ས་ག་ལ། ཨ་མོ་ལགས་སོ། དཔེ་ཡག་པོ། ལགས་སོ། ཨ་ནི་ཆོས་ནོར་ལ་ཐུགས་རྗེ་གནང་། ཆོས་ནོར་འགྲིག་སོང་། ཨོ་ཁྱེད་རང་སྐད་བཀག་བཞག་རོགས་གནང་། ཆོས་ནོར་སྐད་བཀག་བཞག་རོགས་གནང་། ད་འདི་མཇུག་ལ་གློག་བརྙན་འདི་426་ང་ཚོ་ཡོད་རེད། 426། བསྟན་འཛིན་ཀུན་དགའ། 420་བསྟན་འཛིན་ཀུན་དགའ་རེད་བ། ཨོ་བསྟན་འཛིན་ཀུན་དགའ་ཡག་པོ་རེད། ད་གྲ་སྒྲིག་ཡིན་པས་བསྟན་འཛིན་ཀུན་དགའ། ཨོ་ལགས་སོ། ད་ལྟ་མཐོང་གི་མི་འདུག་ཨ། ད་མཐོང་གི་འདུག་པས། ད་མཐོང་གི་འདུག་པས། མཐོང་གི་མི་འདུག་ཨོ་ཏེ་སུ་ཀ་འདི་ཆོས་ནོར་སྐད་བཀག་རོགས་གནང་། ཆོས་ནོར་སྐད་མ་བཀག་ན་ཁོ་སྐད་ཆ་བཤད་ཐུབ་ཀྱི་མ་རེད། ཆོས་ནོར་སྐད་བཀག་རོགས་གནང་། ཨོ་ཡ། ད་བསྟན་འཛིན་ཀུན་མཐོང་འདུག་ལ། མཐོང་འདུག་པས། མཐོང་གི་མི་འདུག་ད་མཐོང་གི་འདུག་པས་ཡ། མཐོང་གི་འདུག་ཨོ་ཡ། ད་མཐོང་གི་འདུག་ན། འདི་ཏེ་སུ་ཀ་འདི་ཀློག་རོགས་གནང་། ཨ་གི་གུ་ཨི། འ་ན་རོ་ཨོ། འ་འགྲེང་བུ་ཨེ། འ་ཞབས་ཀྱུ་ཨུ། ལགས་སོ། ད། ག་ང་ད་བ་ཚ་ཛ་ར་ཤ་ཨ་ཧ་ཨ་ས་ཁ། ཡ་ལགས་སོ། ད་བསྟན་འཛིན་ཀུན་དགའ་ག་ལེར་ཀློག་འགྲིག་གི་རེད། ད་ང་ཚོ་དེ་ཕྱི་བཏང་དགོས་མ་རེད་ད། ཡ་ད་ཀློག་རོགས། དེ་ཀློག་རོགས་གནང་ཨང་ཀི། 12། 5། 13། 9། 8། 10། 7། 11། 4། 3། 14། 2། 1། 6། ཨ་མོ་འདི་འདྲ་མགྱོགས་པོ་ཞིག་འདྲ། ལགས་སོ། ད་འདི་ཀློག་ན་ག་ལེར་ཀློག་ན་འགྲིག་འདུག་ལ། དུས་ཚོད་འདུག་བ། ག་གི་གུ་གི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཞ་གི་གུ་ཞི། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་འགྲེང་བུ་སེ། ས་ན་རོ་སོ། བླུགས་དང་བླུགས་དང་བླུགས་དང་། ས་ན་རོ་སོ། ཨ་ནི། ཧ། ཧ་ཞབས་ཀྱུ་ཧུ། ཨ་ནི། བ་ན་རོ་བོ། ཚ་གི་གུ་ཚི། ཚ་ཞབས་ཀྱུ་ཚུ། འ་འགྲེང་བུ་ཨེ། འ་ན་རོ་འོ། འགྲིག་སོང་པས། ཡ་ལགས་སོ། ད་འདི་ཀློག་དང་། ག་ལེར་ཀློག་ག་ལེར་ཀློག་འདུག་ལྷོད་ལྷོད་ཀློག་ཟ་མ་ཡ་མ་ལ་ལ་ཤ་ཚ་ས་ཆ་ད་ཆ་ཞ་ལ་ཧ་ཧ་ཨ་ཕ་ཨ་མ་ཅ་ག་པ་ག་ས་ག་ལ། ལགས་སོ། ད་བསྟན་འཛིན་ཀུན་དགའ་གིས་དཔེ་ཡག་པོ་ཀློག་གནང་སོང་། དཔེ་ཡག་པོ་འདུག་ལགས་སོ། བསྟན་འཛིན་ཀུན་དགའ་ཐུགས་རྗེ་གནང་། སྐད་འདི་བཀག་རོགས་གནང་། སྐད་བཀག་བཞག་རོགས་གནང་། ཨོ་རྒན་ལགས་བཀག་ཡོད། བཀག་ཡོད། སྐད་བཀག་ཡོད། ལགས་སོ། ད་བསྟན་འཛིན་ཀུན་དགའ་གི་རྗེས་ལ། བསྟན་འཛིན་ཀུན་དགའ་426་གི་རྗེས་ལ་ཕྲུ་གུ་གཅིག་འདི་526། བསྟན་འཛིན་ཆོས་འཛོམས་རེད་ཤག་བསྟན་འཛིན་ཆོས་འཛོམས། བསྟན་འཛིན་ཆོས་འཛོམས་གྲ་སྒྲིག་ཡིན་པས། བསྟན་འཛིན་ཆོས་འཛོམས་ཀློག་རོགས་གནང་། གྲ་སྒྲིག་ཡིན་པས། ལགས་སོ། མཐོང་གི་འདུག་པས། མཐོང་གི་མི་འདུག་ད་མཐོང་གི་འདུག་པས། མཐོང་གི་འདུག་ད་མཐོང་གི་འདུག་ད་ཀློག་ག་ལེར་ཀློག་རོགས་གནང་། ཀློག་དང་། ཨ་གི་གུ་ཨི། འ་ན་རོ་ཨོ། འ་འགྲེང་བུ་ཨེ། འ་ཞབས་ཀྱུ་ཨུ། ལགས་སོ། རྒན་ལགས་འདིར་ད་ཞིབ་མེ་གར་ས་526་གི་ཐུབ་བསྟན་ལགས། ལགས་སོ། ད་ཀློག་རོགས་གནང་། ཆོས་འཛོམས་ཡིན་ད། ཀ་ང་ཏ་ཕ་ཏ་ཛ་ར་ཤ་ཧ་ཨ་ས་ ལགས་སོ། དེ་ནས་འདི་ཀློག་རོགས་གནང་། ཨང་ཀི། 12། 5། 13། 9། 8། 6། 7། 11། 4། 3། 14། 2། 1། 6། ལགས་སོ། ད་འདི་ཀློག་རོགས་གནང་། ཀ་གི་གུ་ཀི། ཁ་ན་རོ་ཁོ། ག་འགྲེང་བུ་གེ། ང་ཞབས་ཀྱུ་ངུ། ཇ་གི་གུ་ཇི། ཐ་ན་རོ་ཐོ། ད་ཞབས་ཀྱུ་དུ། ན་འགྲེང་བུ་ནེ། ཞ་གི་གུ་ཞི། ར་ཞབས་ཀྱུ་རུ། ལ་གི་གུ་ལི། ས་ན་རོ་སོ། ཧ་ཞབས་ཀྱུ་ཧུ། བ་ན་རོ་བོ། ཙ་གི་གུ་ཙི། ཚ་ཞབས་ཀྱུ་ཚུ། ཝ་འགྲེང་བུ་ཝེ། ཨ་ན་རོ་ཨོ། ཨོ་ལགས་སོ། ད་དེ་ནི་སྐར་མ་10་བ། ཨོ་དེ་མཐོང་གི་འདུག་པས། ཀློག་རོགས་གནང་། ཟ་མ། ཡ་མ། ལ་ལ། ཤ་ཚ། ཟ་ཆ། ད་ཆ། ཞ་ལ། ཧ་ཧ། ཨ་ཕ། ཨ་མ། ཅ་ག་བ། ག་ས་ག་ལ། ལགས་སོ། ཨོ་ལགས་སོ། ད་བསྟན་འཛིན་ཆོས་འཛོམས་ག་ས་ཀློག་ཚར་སོང་། ད་ཡག་པོ་འདུག་ལགས་སོ། ད་བསྟན་འཛིན་ཆོས་འཛོམས་ཚར་བ་བྱས། ད་དེ་ནས་སློབ་ཕྲུག་འདི་རེད་ཤག 711། ཡོན་ཏན། ཡོན་ཏན་ལགས། ཡོན་ཏན་711། འདི་ཅི་དང་རྒན་ལགས་མཐོང་ཡ་ཡོད་པ་བཟོས་དང་། བི་ཌི་ཡོ་དང་གཉིས་ཆ་ཨོན་བྱེད་དང་ཡོན་ཏན། ཨོ་ཡ། རྒན་ལགས་བཀྲ་ཤིས་བདེ་ལེགས་ལབ་དང་། དང་པོ་ཉིད་ལ་རྒན་ལགས་གཉིས་ཆ། རྒན་ལགས་གཉིས་འདུག་བ། རྒན་ལགས་གཉིས་ལ་བཀྲ་ཤིས་བདེ་ལེགས་ལབ་དང་། རྒན་ལགས་གཉིས་འདུག་བ། རྒན་ལགས་གཉིས་ལ་བཀྲ་ཤིས་བདེ་ལེགས་ལབ་དང་། བཀྲ་ཤིས་བདེ་ལེགས། ཨོ་ཡ་ཡ། ད་བསྟན་འཛིན་ཡོན་ཏན་གྲ་སྒྲིག་རེད་བ། གྲ་སྒྲིག་རེད་བ། ཡོན་ཏན་ག་ཡི་རེད། ཡོན་ཏན་རྒན་ལགས་711་རེད། 711། ཨོ་ཡ། ཨོ་ཀེ། གྲ་སྒྲིག་ཡིན་པ། ཡོན་ཏན་གྲ་སྒྲིག་ཡིན་པ། གྲ་སྒྲིག་ཡིན་པས་ཡིན་ལབ་དང་། ཡིན་ན་ཡིན་ལབ་དང་། ཨ་ཡ། ད་རྒན་ལགས་འདི་མཐོང་གི་འདུག་པས་ཟེར་ན་ལན་རྒྱག་ཨ། ཡ་ད་སི་ཀི་རིན་མཐོང་གི་འདུག་པས། མཐོང་གི་འདུག་ཨོ་ཡ། ལགས་སོ། ད་ག་ལེ་ག་ཀློག་ཤོག་ཨ། བྲེལ་བ་མི་འདུག་ད། ཀློག་རོགས་གནང་། ཨ་གི་གུ་ཨི། ཨོ་ཀློག་དང་ཀློག་དང་། ཨེ་ནི། ཨ་ན་རོ་ཨོ། ཨ་འགྲེང་བུ་ཨེ། ཨ་ཞབས་ཀྱུ་ཨུ། ཨོ་དཔེ་ཡག་པོ། ད་འདི་མཇུག་དེ་ཡ། དེ་ནི། ཀ། ཀློག་དང་ཀློག་དང་། ང་། ཏ། ཐ། ཐ། ཛ། ཡག་པོ། ཟ། ཤ། ཧ། འ། ན། ཁ། ལགས་སོ། ད་བསྟན་འཛིན་ཡོན་ཏན་ཡིན་ད་ཡ། ལྷོད་ལྷོད་ཅིག་ཀློག་དང་། ཁྱོད་ལྷོད་ལྷོད་ཀློག་གི་འདུག་བྲེལ་བ་མི་འདུག་བ། 12། དེ་ནི། 12། ཨོ་ཨོ། ལྔ། ཡ། ཨོ་དེ་ནི། 10། ཨོ་ཧོ། དེ་ནི། དེ་མཐོང་གི་དེ་ཡང་མཐོང་གི་མེད་ན་མི་འདུག་ཟེར། དེ་བཅུག་དེ་ད་ལྟ་དབྱིན་ཉིན་དེ་བཀག་རོགས་གནང་། དབྱིན་ཉིན་དེ་མིའུཊ་བཟོ་རོགས་གནང་། ཁྱོད་སྐད་དེ་ད། ཨོ་དེ་ཡོན་ཏན་ཡོན་ཏན་ཀློག་རོགས་གནང་། ཡོན་ཏན་ཀློག་དང་། དབྱིན་ཉིན་དབྱིན་ཉིན། ཨོ། དགུ། ཨོ་ཧོ། དེ་ནི། བདུན། དེ་ནི། 10། 10། དེ་ནི། བདུན། ན། ཨོ། six། དེ་ནི། ད་འདི་བཅུག་དེ་ལས་སོ་བ་དེ། གཉིས་པ་དེ་ལས་སོ་བ་དེ། དེ་ནི། དེ་ལས་སོ་བ། དེ། དེ་ནི་འདི་ལ། ཡོན་ཏན་ལགས་མཐོང་འདུག་པས། ཡོན་ཏན་ཁྱེད་ལ་མཐོང་མེད་པ་ཡིན་ས་རེད། ཀློག་གནང་དང་། དེ་ནི་འདི་མ་འདི་མཇུག་འདི་ལ། འདི་མཇུག་འདི་ག་རེད། འདི་མ་བྱས་ན་འདི་མཇུག་འདི་ཀློག་ཡ་ཡོད་རེད་བ། སོ་སོ་ཧ་གོ་སྐྱོ་གོ་སྐྱོ་དྲན་པ་སོ་སོ་ལ་ད། གསུམ། དེ་ནི། 13། 14། དེ་ནས། གཉིས། གཅིག། དྲུག། དྲུག། ལགས་སོ། ད་བསྟན་འཛིན་ག་རེ་ཟ། འདི་ཀློག་དང་ཀློག་དང་། ཡོན་ཏན། ཀ་གི་གུ་ཀྱི། ཨོ་ད་ཁྱོད་རང་ཀློག་གི་ཀློག་འགྲོ་ཨ། གཅིག་གཉིས་འགྲོ་གི་འགྲོ་གི་བྱེད་དང་། དང་པོ་དེ་ཀློག་བྱེད། དེ་ནས་གཉིས་པ་ཀློག། ག་འགྲེང་བུ་གི། ཞ་ཞབས་ཀྱུ་ཞུ། དེ་ནས། ཟ་གི་གུ་ཟི། དེ་ནས། ཐ་ན་རོ་ཐོ། ཐ་ཞབས་ཀྱུ་ཐུ། བསམ་བློ་བཏང་གིན་ལྷོད་ལྷོད་ཅིག་ཀློག་དགོས་ད། ད་དེའི་མཇུག་དེ། ཏེ་ང་ཧ་གི་གུ་ངྷི། ཨ་ལས། དེའི་མཇུག་དེ། ཞ་གི་གུ་ཞི། ཨོ་དེའི་མཇུག་དེ། ར་ཞབས་ཀྱུ་རུ། ད་དེའི་མཇུག་དེ། ང་གི་གུ་ངི། ང་རེད་པས། ང་གི་གུ་རེད་པས། ད་དེའི་མཇུག་དེ། ང་ལས་ང་། ལའོ། ད་དེའི་མཇུག་ན་རོ་ནོ། ན་ན་རོ་ནོ། ཨོ་ད་དེའི་མཇུག་དེ། དེ་གསུམ་པ་དེ་འཇོག་གི། ག་ཞབས་ཀྱུ་གུ། དེ་ནས། པ་ན་རོ་པོ། ད་དེའི་མཇུག་དེ། ད་གི་གུ་དི། དེའི་མཇུག་དེ། ཆ་ཞབས་ཀྱུ་ཆུ། དེའི་མཇུག་དེ། བ་འགྲེང་བུ་བེ། དེའི་མཇུག་དེ། འ་ན་རོ་འོ། ལགས་སོ། ད་བསྟན་འཛིན་ཡོན་ཏན་ཡིན་ད། ལགས་སོ། ལྷོད་ལྷོད་ཅིག་ཀློག་རོགས་གནང་། ས་མ་ས་མ། ཡ་མ་ཡ་མ། ལ་ལ་ལ་ལ། ཤ་ཚ་ཤ་ཚ། ན་ཚ་ན་ཚ། དེ་ནས། ཆ་ཆ་ཆ་ཆ། དེ་ནས། ཞ་ལ་ཞ་ལ། དེ་ནས། ཧ་ཧ་ཧ་ཧ། དེ་ནས། ཨ་ཕ་ཨ་ཕ། དེ་ནས། ཨ་མ་ཨ་མ། དེ་ནས། ཁ་ཕ་ཚ་ཁ་ཕ། དེ་ནས། ཁ་ན་ཁ་ལ་ཁ་ན་ཁ་ལ། ཁ་རེད་པས། ག་རེད། ག་ན་ག་ལ། ཨོ་ལགས་སོ། ད་བསྟན་འཛིན་ཡོན་ཏན་གྱིས་ཀློག་ཚར་སོང་། འདི་བཞིན་བསྟན་འཛིན་ཡོན་ཏན་འདི་བཞག་རོགས་གནང་། མིའུཊ་བཞག་རོགས་གནང་། ལགས་སོ། ད་ཕལ་ཆེར་ཁྱེད་ལ་ང་འདི་སློབ་ཕྲུག་འདི་ཕལ་ཆེར་ཚར་བ་འདྲ་བོ་ཅིག་རེད་འདུག་ལའོ། ཚར་སོང་། ལགས་སོ། སློབ་ཕྲུག་ངས་འདི་ཅིག་ལབ་ར། ཨང་གྲངས་ཅིག་ལབ་ལས་འདོད་ད། ལགས་སོ་ཀྱེ་ལགས་སོ་ཀྱེ་ལགས། ལགས་སོ་ཀྱེ་ལགས། འདི་ག་རེ་ཟ། 706། ལགས་སོ། ལགས་སོ། 620། ཁྱེད་ཚོ་ཁ་ཙམ་ཞུ་ཡ་རེད། ཁྱེད་ལ་ལྟ་དགོས་རེད། ལའོ། དེ་ནས། 149། ལའོ། 614། ལའོ། 382། ལའོ། 704། ལའོ། 426། ལའོ། 526། ལའོ། 711། ལའོ། ད་ག་རང་ད། ད་ག་རང་རེད། ད་ག་རང་རེད། རེད་དོ། ལགས་སོ། ལགས་སོ། ད་འདི་ང་ཚོ་འདི་རྒྱུགས་ལེན་ག་ས་འདི་བློ་རྒྱུགས་ལེན་ཡ་འདི་ཚར་བ་རེད། ངས་རི་ཀོཌ་དེ་བཀག་གི་ཡིན། རི་ཀོ་ཌིང་དེ་བཀག་བཞག་གི་ཡིན། གཅིག་གཉིས་གསུམ་བཞི་ལྔ་དྲུག་